རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ངས་ཨ་ནི་བལ་ཡུལ་གྱི་མཆོད་རྟེན་རྣམ་གསུམ་ཡོད་པ་ནང་ནས། དེ་ནས་ད་བལ་ཡུལ་མཆོད་རྟེན་རྣམ་གསུམ་དེ་ག་རེ་ག་རེ་ཞུས་པ་ཡིན་ན་ཚང་མས་མཁྱེན་གསལ་ལྟར་ཡིན་ན་ཡང་ག་རེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་འཕགས་པ་ཤིང་ཀུན་གྱི་མཆོད་རྟེན། དེ་ནས་བཽ་དྷ་གི་མཆོད་རྟེན། དེའི་རྗེས་ལ་དེ་ནས་སྟག་མོ་ལུས་སྦྱིན་གྱི་མཆོད་རྟེན་ཆགས་ཀྱི་ཡོད་པ་རེད། དེ་ནས་དེ་རིང་ངས་སྟག་མོ་ལུས་སྦྱིན་གྱི་མཆོད་རྟེན་སྐོར་ལ་ནི་གནས་བཤད་དང་དེ་ནས་སྔོན་གྱི་ལོ་རྒྱུས་ནང་ལ་ག་རེ་གསུངས་ཡོད་མེད་སྐོར་ལ་དེ་ནས་ངས་ཞུ་དགོས་དྲན་སོང་། དེ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ང་ཚོ་ས་ཐག་རིང་པོ་ད་རྒྱལ་ཁབ་ག་བ་ག་ས་ཐག་རིང་པོ་ནས་དེ་ང་ཚོ་འདི་ལ་གནས་སྐོར་ཡོང་མཁན་ད་ང་ཚོ་ནང་པ་མང་པོ་ཡོད་པ་རེད། དེ་ཡིན་ན་ཡང་ད་ཁོ་རང་ཚོ་ཁ་ཤས་ད་འདི་དེ་གནས་ག་རེ་ཡིན་མིན་སྐོར་ལ་མཁྱེན་གྱི་ཡོད་རེད། ཨ་ནི་ཁ་ཤས་མཁྱེན་གྱི་ཡོད་མ་རེད། ཁོ་རང་ཚོ་ཐག་རིང་པོ་ནས་ད་དུས་ཚོད་བཏང་འགྲོ་སོང་དང་སླེབས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཁོ་རང་ཚོ་ད་འདི་ལ་གནས་འདི་ག་རེ་ཡིན་མིན་ཡག་པོ་མ་མཁྱེན་ན་ཡིན་མིན་ན་དེ་ཙམ་གྱིས་ད་ཕན་ཡོན་ད་ཡོད་རེད། དེ་ཡིན་ན་ཡང་ད་རུང་འདི་གནས་ཀྱི་སྐོར་ལ་དེ་ནས་ཡག་པོ་ཧ་གོ་བ་ཡིན་ན་འདི་ལས་ཀྱང་ཕན་ཐོགས་ཆེན་པོ་ཡོད་རེད་དྲན་གྱི་ཡོད། དེ་བྱས་ནས་དེ་ནས་ངས་ད་ལྟ་སྟག་མོ་ལུས་སྦྱིན་གྱི་གནས་བཤད་དེ་ཞུ་ཡས་ཡིན། དེ་ནས་འདི་གི་ད་ལྟ་ང་ཚོ་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ད་སྟག་མོ་ལུས་སྦྱིན་གྱི་གནས་བཤད་དེ་ནི་སངས་རྒྱས་ཀྱི་མདོ་མང་པོ་ནང་ལ་ཡོད་པ་རེད། ད་ལྟ་དཔེར་ན་འདུལ་བ་གི་ནང་ལ་ཡང་སངས་རྒྱས་ཀྱིས་དེ་སྟག་མོ་ལུས་སྦྱིན་སྐོར་ལ་གསུངས་ཡོད་རེད། དེ་ནི་དེ་ག་ནང་བཞིན་གྱི་ད་ལྟ་མདོ་མཛངས་བླུན་དང་དེ་ནི་མང་པོ་ནང་ལ་གསུངས་ཡོད་རེད། གསེར་འོད་དམ་པ་མདོ་ལེའུ་26པ་ནང་ནས་དེ་ནི་བམ་པོ་10པ་ནང་ལ་འདི་གསུངས་ཡོད་པ་རེད། དེ་ག་རེ་འདུག་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་ནི་ཡུལ་ལྔ་ལེན་ཟེར་བའི་ས་ཆ་ཅིག་ལ་དེ་ནི་ཁོ་རང་གི་ད་དགེ་སློང་1000་ཐམ་པ་མཉམ་དུ་ལ་དེ་ནི་ལྗོངས་རྒྱུ་ལ་ཕེབས་པ་རེད། ད་ཁོ་རང་དགོན་པ་སྤོས་ནས་ཕེབས་པ་རེད། དེ་ནས་ཕེབས་ཀྱི་ཕེབས་ཀྱི་དེ་ནི་ས་ཆ་ཅིག་ལ་སླེབས་དུས་ཙམ་པ་ས་ཆ་ག་འདྲ་ཞིག་ཡོད་ཟེར་ན། ས་ཆ་དཔེ་མི་སྲིད་ཀྱི་དེ་ནི་སྐྱིད་པོ། ཨ་ནི་ལྗང་ཐིང་ཐིང་ཡོད་པ། དེ་ནས་མེ་ཏོག་དེ་ཤར་བསྡད་པ། ཨ་ནི་མེ་ཏོག་དེ་དྲི་མ་ཞིམ་པོ་དེ་འདྲ་ཡོད་ས་ཆ་ཅིག་སླེབས་པ་རེད། དེ་སླེབས་ནས་ཨ་ནི་སངས་རྒྱས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཀུན་དགའ་བོ་ལ་འདི་གསུངས་པ་རེད། ད་ཁྱོད་ཀུན་དགའ་བོ་ཁྱོད་ཀྱིས་འདི་ལ་ས་ཆ་དེ་ལ་ཨ་ནི་གདན་བཏིང་ཤོག་གསུངས་པ་རེད། དེ་ནས་ཀུན་དགའ་བོ་གིས་འདི་ནང་བཞིན་བྱས་ནས་གདན་བཏིང་། དེ་ནས་ག་རེ་གསུངས་པ་རེད་ཟེར་ན། ཁོང་ཚོ་ད་སློབ་མ་དེ་ཚོ་གིས་སངས་རྒྱས་ལ་ག་རེ་ཞུས་པ་རེད་ཟེར་ན། ཨ་ནི་ད་སངས་རྒྱས་ཁྱེད་ཀྱིས་དེ་ནས་ཆོས་ཟབ་མོ་དེ་ནས་གསུངས་ཡོད་ས་རེད་ཟེར་གསུངས་པ་རེད། དེ་ནས་སངས་རྒྱས་ག་རེ་གསུངས་རེད་ཟེར་ན། ད་འདི་ས་ཆ་དེ་ལ་དངོས་གནས་ཀྱི་རྟགས་མཚན་དང་ལྡན་པའི་སྒོ་ནས་དེ་ནས་ངས་དམིགས་བསལ་གྱི་ད་དེ་ནས་ཆོས་གསུངས་ཡོད་ཟེར་ནས་སངས་རྒྱས་ཁོ་རང་གིས་མར་གསུངས་པ་རེད། དེ་ནས་འདི་གསུངས་དུས་ཨ་ནི་སངས་རྒྱས་ཨ་ནི་གདན་ལ་བཞུགས། གདན་ལ་བཞུགས་ནས་དེ་ནས་ག་རེ་བྱས་ཟེར་ན། ཕྱག་དེ་ཨ་ནི་ས་སྟེང་ལ་བཞག་པ་རེད། ས་སྟེང་ལ་བཞག་ཡོང་དུས་ཨ་ནི་ས་གསུམ་ཐམ་པ་དེ་ནས་ཚང་མ་གཡོས་པ་རེད། འགུལ་བ་རེད། ས་གསུམ་འགུལ་ནས་དེ་ནས་ས་ནང་ནས་ག་རེ་ཐོན་པ་རེད་ཟེར་ན། མཆོད་རྟེན་གསེར་གྱི་འོད་འབར་བསྡད་པ་ཞིག་དེ་ནས་ཐོན་པ་རེད། དེ་ནས་འདི་ཐོན་དུས་ཨ་ནི་ཀུན་དགའ་བོ་ལ་དེ་ནས་འདི་ཁོ་ཚོ་མཐོང་ནས་འདི་ག་རེ་རེད་དྲིས་པ་རེད་སངས་རྒྱས་ལ། འོ་དེ་ནས་སངས་རྒྱས་མར་ག་རེ་གསུངས་སོང་། འོ་འདི་མཆོད་རྟེན་འདི་ཁ་ཕྱེ་ཤོག་གསུངས་པ་རེད། ཁ་ཕྱེ་དུས་ཙམ་པ་ལ་ནི་འདི་ནང་ལ་རིན་པོ་ཆེ་གི་རིགས་འདྲ་མ་འདྲ་དེ་ཐོན། དེ་འདི་ནང་ལ་དེ་ནས་སྐུ་རུས་ཐོན་པ་རེད། སྐུ་གདུང་ཅིག་ཐོན་པ་རེད། དེ་སྐུ་གདུང་དེ་ཐོན་དུས་ནི་ཁོ་ཚོ་ག་རེ་བྱས་རེད་ཟེར་ན། སངས་རྒྱས་ཀྱིས་དེ་ནས་ཁོང་འདི་སྐུ་རུས་དེ་ག་རེ་ཟེར་ན། ད་སྔོན་མ་ང་སྐྱེ་བ་སྔོན་མ་སྔོན་མ་ལ་དེ་འདྲའི་འདི་སྐུ་རུས་དེ་ལ་བརྟེན་ནས་ང་ད་ལྟ་སངས་རྒྱས་པ་རེད་ཟེར་ནས་གསུངས་ཡོད་པ་རེད། འདི་ག་རེ་འདུག་ཟེར་ན། དེ་ནས་ད་སངས་རྒྱས་ཀྱིས་འདི་གཏམ་རྒྱུད་དེ་དངོས་སུ་ག་ནས་གསུངས་ཡོད་རེད་ཟེར་ན། ད་སྔོན་མ་སྔོན་མ་དེ་ནས་རྒྱལ་པོ་ཤིང་རྟ་ཆེན་པོ་ཟེར་ཅིག་ཡོད་རེད། རྒྱལ་པོ་ཤིང་རྟ་ཆེན་པོ་དེ་ལ་ནི་ཁོང་ཚོ་བུ་གསུམ་ཐམ་པ་ཡོད་རེད། སྲས་གསུམ་ཐམ་པ། ཨ་ནི་སྒྲ་ཆེན་པོ། ལྷ་ཆེན་པོ། སྙིང་སྟོབས་ཆེན་པོའམ་སེམས་ཅན་ཆེན་པོ་ཟེར་མཁན་ད་བུ་གསུམ་ཐམ་པ་བྱུང་བ་རེད། དེ་ནས་ཁོང་ད་ཉི་མ་གཅིག་ག་རེ་བྱས་རེད་ཟེར་ན། དེ་ནས་ས་གནས་གཅིག་ནས་ད་ཁོང་ཚོ་ས་ཆ་འདི་པ་ད་སྟག་མོ་ལུས་སྦྱིན་འདི་ས་ཆ་འདི་པ་ལ་ཁོང་ཚོ་ཨ་ནི་ད་སྤྲོ་འཆམ་ལ་ཕེབས་པ་རེད། སྤྲོ་འཆམ་ལ་ཕེབས། དེ་ནས་བྱས་ཏེ་ད་ཁོ་རང་ཚོ་རྒྱལ་པོ་དེ་ཚོ་འདི་ས་གནས་འདི་ལ་སླེབས་དུས་དཔེ་མི་ས་གནས་སྐྱིད་པོ་སོང་ཙང་ཨ་ནི་ཁོ་རང་ཚོ་ངལ་གསོ་བརྒྱབ་ལྷོད་ལྷོད་བྱས་ནས་ལྷོད་ལྷོད་གནང་སྟེ་བཞུགས་པ་རེད། དེ་ནས་བཞུགས་དུས་ཙམ་པ་ལ་ཨ་ནི་རྒྱལ་པོ་གི་བུ་གསུམ་དེ་ད་སྲས་གསུམ་དེ་ནི་ནགས་ཚལ་ནང་ལ་ད་ནགས་ཚལ་དཔེ་མི་སྲིད་མཐུག་པོ་ནང་ལ་ཁོང་ཚོ་འཁྱམ་འཁྱམ་འགྲོ་བ་རེད། ཨ་ནི་རྒྱལ་པོ་དེའི་བུ་དེ་ཚོ་ལ་ག་རེ་ཡོད་ཟེར་ན། ཁོ་རང་ཚོ་ད་གཡོག་པོ་རིམ་གྲོ་པ་དེ་འདྲ་ཡོད་རེད། དེ་ནས་རྒྱལ་པོ་བུ་གསུམ་གྱིས་ཁོང་ཚོ་ལ་རིམ་གྲོ་པ་དེ་ཚོ་ལ་ཕར་ལོག་བཏང་བཞག་པ་རེད། འོ་ཁྱེད་ཚོ་འགྲོ་ཟེར་ཡོང་མ་དགོས་ཟེར། ང་ཚོ་འགྲོ་གི་ཡིན་ཟེར་ནས་ད་ཁོ་རང་ཚོ་མདའ་དང་དེ་འདྲ་ཁྱེར་ནས་དེ་ནས་དེ་ནགས་ཚལ་ནང་དེ་ནས་འགྲོ་གི་འགྲོ་གི་བྱེད་དུས་ཙམ་པ། ཨ་ནི་ས་ཆ་ཅིག་སླེབས་དུས་ཙམ་པ་ཁོ་རང་ཚོ་ག་རེ་མཐོང་རེད་ཟེར་ན། ཨ་ནི་སྟག་མོ་ཅིག་ཕྲུ་གུ་སྐྱེས་ནས། དེ་ནས་ཕྲུ་གུ་ལྔ་ཐམ་པ་སྐྱེས་ནས། ཨ་ནི་ཕྲུ་གུ་སྐྱེས་ནས་ད་ཉི་མ་དྲུག་གམ་བདུན་ཆགས་བསྡད་པ་ཡོད་པ་རེད། ཨ་ནི་སྟག་མོ་དེ་དཔེ་མི་སྲིད་ཉམ་ཐག་པ། དེ་ནས་ཁ་ལག་མ་རག་དཔེ་མི་སྲིད་ཀྱི་ད་གཟུགས་པོ་སྐྱོ་པོ་ཆགས་བསྡད་པ་མཐོང་བ་རེད། མཐོང་དུས་ཨ་ནི་སེམས་དཔའ་ཆེན་པོས་ཁོང་ཚོར་དྲིས་པ་རེད། འདི་ག་རེ་ཆགས་པ་རེད་དེ་འདྲ་ལབ་དུས། འོ་ད་འདི་ཁོ་རང་ཚོ་གི་དེ་ཕྲུ་གུ་སྐྱེས་ནས་ད་ཁ་ལག་མ་རག་ཙང་ཨ་ནི་ལུས་པོ་སྐྱོ་པོ་ཆགས་པ་རེད། ཨ་ནི་ཁོང་གིས་དེ་ཡང་བསྐྱར་དྲི་བ་དྲིས་ཀྱི་རེད་ད། སེམས་ཅན་ཆེན་པོ་སྙིང་སྟོབས་ཆེན་པོ་གིས། སྲས་ཆུང་ཤོས་དེ་ར། སྲས་ཆུང་ཤོས་སྙིང་སྟོབས་ཆེན་པོས་ག་རེ་དྲིས་ཀྱི་རེད་ཟེར་ན། འོ་དེ་ཁ་ལག་ག་རེ་ཟ་གི་རེད་དྲིས་དུས་ཙམ་པ་ལ་ཨ་ནི་སྲས་གཉིས་པ་ལྷ་ཆེན་པོ་གིས་འོ་དེ་སེམས་ཅན་དེ་ཚོ་སྟག་དང་གཟིག་སེང་གེ་དེ་ཚོ་ག་རེ་ཟ་གི་རེད་ཟེར་ན། ཤ་དང་དེ་ནས་ཁྲག་དུམ་བུ་འཐུང་གི་རེད་ཟེར། ཤ་ཟ་ཡ་དང་དེ་ནས་ཁྲག་དུམ་བུ་འཐུང་གི་རེད་ཟེར་ལབ་པ་རེད། དེ་ནས་ལབ་དུས་ཨ་ནི་ད་ཡང་བསྐྱར་ཁོ་རང་གི་ཅོ་ཅོ་ཆེ་བ་གཅིག་གིས་ག་རེ་ལབ་ཟེར་ན། ད་འདི་ལ་ང་ཚོ་སེམས་ཅན་གཞན་པ་བསད་པ་ཡིན་ན་ཨ་ནི་སེམས་ཅན་གཞན་པ་སྲོག་གཅོད་དགོས་ཁེལ་གི་རེད། དེ་མེད་པ་ཅིག་ད་རང་སོ་སོ་གི་ལུས་པོ་བཏང་ཐུབ་མཁན་སུ་ཡོད་རེད་ཟེར་ནས་དེ་འདྲ་བསམ་པ་རེད། དེ་འདྲ་ཟེར་ལབ་པ་རེད། ལབ་དུས་ཙམ་པ་ལ་ཨ་ནི། ཨོ་ད་ག་ཟེར། ད་ཁོ་སྲས་དེ་སེམས་པ་ཆེན་པོ་སྙིང་སྟོབས་ཆེན་པོ་གིས་ག་རེ་བསམ་པ་སོང་། ཨོ་ད་ང་རང་གི་ལུས་བཏང་དགོས་ས་རེད་ཟེར། ཁོ་དཔེ་མི་སྲིད་ཀྱི་ད་སྟག་མོ་འདི་ལ་སྙིང་རྗེ་སྐྱེས་པ་རེད། དེ་ནས་དུས་ཚོད་གང་འཚམ་ཅིག་སོང་ནས་ཨ་ནི་ཁོ་རང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ཁོ་རང་ཚོ་མཉམ་དུ་ཕར་ལོག་འགྲོ་དགོས་རེད། ད་སྲས་ཁོ་རང་བུ་གསུམ་འགྲོ། ཅོ་ཅོ་གཉིས་དང་ཁོ་རང་མཉམ་དུ་ཕར་ལོག་འགྲོ་དུས། ཏོག་ཙམ་ཕར་ལོག་འགྲོ་དུས་ཨ་ནི་ཁོ་རང་གིས་ད་ཅོ་ཅོ་གཉིས་ལ་ག་རེ་ལབ་པ་སོང་། ཁྱེད་རང་གཉིས་སྔོན་ལ་འགྲོ་དགོས་བྱས། ཨ་ནི་ང་ཕར་ལས་ཀ་ཅིག་བྱས་ནས་སླེབས་དགོས་ཟེར་ནས། ཨ་ནི་ཁོང་ད་སྲས་ཆུང་ཤོས་སྙིང་སྟོབས་ཆེན་པོ་དེ་ཁོ་རང་གིས་ཚུར་ལོག་སླེབས་ནས་ད་གིན་སྟག་མོ་ཡོད་སར་སླེབས་པ་རེད། དེ་ནས་སྟག་མོ་ཡོད་སར་སླེབས་ནས་སྟག་མོ་འགྲམ་ལ་ཨ་ནི་དུག་ལོག་དེ་ཚོ་ཕུད། དེ་ནས་ཤིང་སྡོང་གི་ཡལ་ག་ལ་དཔྱངས། དེ་ནས་ཁོ་དེ་སྟག་མོ་འགྲམ་ལ་ཉལ་བ་རེད། སྟག་མོ་འགྲམ་ཉལ་བ་ཡིན་ན་སྟག་མོ་ཡི་གང་སྟག་མོ་ལུས་པོ་སྐྱོ་བོ་སོང་ཙང་ཨ་ནི་གང་དགོས་ཅི་ད་ཟ་ཐུབ་ཡོད་མ་རེད། དེ་ནས་བྱས་དུས་ཨ་ནི་ཁོ་རང་ཚོ་ད་འདི་ཐབས་ཤེས་མ་བྱུང་རེད། འདི་བྱེད་དུས་ད་ཁོ་རང་ད་འདི་དུས་ག་རང་སྨོན་ལམ་ག་རེ་བཏབ་པ་རེད་ཟེར་ན། ད་ང་རང་གིས་ད་ལུས་འདི་སྦྱིན་པ་བཏང་ནས་ད་ག་རེ་ཞུ་དགོས་རེད། དཔེ་མི་སྲིད་ཀྱི་ད་སེམས་ཅན་ཐམས་ཅད་ཕན་ཐོགས་ཡོང་བར་ཤོག་ཟེར་ནས་ད་བྱང་ཆུབ་ཐོབ་པར་ཤོག་ཟེར་སྨོན་ལམ་མང་པོ་བཏབ་ཡོད་རེད། ད་ཚིགས་སུ་བཅད་པ་མང་པོ་འདུག་ར། ཡིན་པ་ཡིན་ན་ད་ལྟ་ངས་འདི་མདོར་བསྡུས་བྱས་ནས་ཞུ་གི་ཡོད། འོ་འདི་འགྲམ་ལ་སླེབས། འདི་ནས་སྟག་མོ་ར་མར་ཉལ་ནས་གང་ཡང་བྱེད་ཐུབ་ཡོད་མ་རེད། འདི་སོང་ཙང་ཨ་ནི་ཁོང་གིས་ད་ས་ཆ་དེ་བ་འདི་བཙལ་ལས་ད་མཚོན་ཆ་འདྲ་བོ་འདི་འདྲས་བཙལ་དུས་ཙམ་པ་མཚོན་ཆ་འདྲ་བོ་གང་ཡང་རག་ཡོད་མ་རེད། མ་རག་ཙང་ཨ་ནི་ཁོ་རང་གིས་ད་ཤིང་སྡོང་སྐམ་པོ་གི་ཡལ་ག་ཅིག་བཅག་ནས་དེ་ནས་ཁོ་རང་གིས་ད་མཇིང་པ་གཏུབ་ནས་མཇིང་པ་ལ་དེ་ནས་གཏུབ་ནས་དེ་ནས་སྟག་མོ་འགྲམ་ལ་བརྒྱལ་བ་རེད། བརྒྱལ་ནས་ཨ་ནི་ག་ལེ་བྱས་ནས་སྟག་མོ་འདི་དེ་ནས་ཁོ་གི་ལུས་པོ་ཚང་མ་ཟས་བཞག་པ་རེད་ཟེར་ནས་དེ་ནས་གསུང་གི་འདུག་ར། ཨ་ནི་ཡང་ལོ་རྒྱུས་གཞན་པ་ནང་ལ་ག་རེ་ཡོད་ཟེར་ན། སངས་རྒྱས་ཀྱི་དེའི་ནང་ལ་ཡང་ལག་ཕྱག་གིས་དེ་གཏུབ་ནས་ནི་དེ་ཁྲག་སྤྲད་པ་རེད་ལབ་ཡ་འདྲ་བོ་ཡོད་རེད། ད་ནི་གསེར་འོད་དམ་པ་ནང་ལ་ད་ག་རང་གསུངས་འདུག་ག་རེ་ཟེར་ན། ཁོ་རང་གིས་ད་མཇིང་པ་དེ་ཤིང་ཡལ་ག་རྣོན་པོ་གིས་གཏུབ་ནས་ཨ་ནི་དེ་འགྲམ་ལ་བརྒྱལ་བ་རེད་གསུངས། དེ་བྱེད་དུས་ནི་སྟག་མོ་གིས་ད་ལུས་པོ་ཚང་མ་ཟ། ཟ་དུས་ཙམ་པ་ལ་ཨ་ནི་ག་རེ་བྱུང་རེད་ཟེར་ན། དེ་ནས་ས་གསུམ་ཐམ་པ་ཚང་མ་གཡོས་རེད། ས་གསུམ་ཚང་མ། ས་གསུམ་པོ་ཚང་མ་ཞེ་པོ་འགུལ། དེ་ནས་ནམ་མཁའ་ནས་མེ་ཏོག་གི་ཆར་པ་བབས། དེ་ནས་ལ་སོགས་པ་ད་རྟགས་མཚན་བཟང་པོ་དཔེ་མང་པོ་བྱུང་རེད། བྱུང་དུས་ཙམ་པ་ལ་དེ་ནས་ཁོ་ཚོ་ད་ཁོ་རང་ཚོ་ཅོ་ཅོ་དེ་ཚོ་ཕར་འགྲོ་བསྡད་ཀྱི་ཡོད་ར། ཨ་ནི་ཅོ་ཅོ་དེ་ཚོ་ཁོ་རང་ཚོ་ཨོ་ས་གཡོས་སོང་ག་རེ་ཡིན་ན་བསམ་འགྲོ། ཨ་ནི་ཁོ་རང་ཚོ་ཕར་ཚུར་སྐད་ཆ་བཤད་དུས་ཨོ་ད་ང་ཚོ་གི་གཅུང་པོ་ཁོ་སྙིང་རྗེ་ཆེན་པོ་ཡོད་རེད། བྱས་ཙང་ཁོ་སྟག་མོ་ལ་ད་བར་ཆད་འདྲ་བོ་བྱུང་ཡོད་ས་རེད། ཡང་ན་དེ་འདྲ་འདྲ་བོ་བསམ་ནས་ཨ་ནི་ཁོ་ཚོ་ཚུར་ལོག་སླེབས་པ་རེད། ཚུར་ལོག་སླེབས་དུས་ཙམ་པ་ལ་ག་རེ་བྱུང་རེད་ཟེར་ན། ད་གིན་སྟག་མོ་གི་ཡོད་ས་དེ། སྟག་མོ་བསྡད་ས་དེ་ས་ཆ་སླེབས་དུས་ཙམ་པ་ནི་ཁོ་རང་ཚོ་ག་རེ་མཐོང་རེད་ཟེར་ན། ཨ་ནི་ཁོ་རང་གི་གཅུང་པོ་ར། སེམས་པ་ཆེན་པོ་གི་ཨ་ནི་དུག་ལོག་དང་སྐྲ་དང་རུས་ཁོག་མ་གཏོགས། ཁྲག་དེ་ཚོ་མར་ཐོན་བསྡད་པ་མ་གཏོགས་གཞན་པ་གཅུང་པོ་མཐོང་ཡ་ཡོད་མ་རེད། དེ་ནས་སོང་ན་ཁོ་ཚོ་དཔེ་མི་སྲིད་ཀྱི་ད་སེམས་ལ་སྡུག་བསྔལ་ཆེན་པོ་བྱུང་། དེ་ནས་ཁོ་རང་དེ་ག་རང་ལ་ཨ་ནི་དྲན་མེད་དུ་བརྒྱལ་སོང་བ་རེད། ད་ཁོ་ཚོ་ཅོ་ཅོ་གཉིས་དེ། དེ་བརྒྱལ་ནས་ཨ་ནི་ག་ལེ་བྱས་ནས་ཨ་ནི་ཁོ་ཚོ་དྲན་པ་གསོས་ནས་ཡར་ལངས་ནས་དྲན་པ་གསོས། དེ་ནས་བྱས་དུས་ཨ་ནི་ག་ལེ་ག་ལེ་བྱས་ནས་ཁོ་ཚོ་ཡང་ད་ཕར་ག་ལེ་ག་ལེ་བྱས་ནས་ཁོ་ཚོ་དཔེ་མི་སྲིད་སེམས་སྡུག་བྱུང་བ་རེད། ག་རེ་བྱས་ཟེར་ན། ད་ང་ཚོ་གི་ཕ་མ་ང་ཚོར་ག་རེ་ལབ་དགོས་རེད། ཨ་ནི་ང་ཚོ་གི་ད་གཅུང་པོ་སྟག་གིས་ཟ་ས་རེད་ཟེར། ཁོང་སེམས་ཁྲལ་ཁུར་ཁུར་ཁུར་བྱས་ནས་ད་ངུ་གི་ངུ་གི་བྱས་ནས་ཁོང་ཕར་ད་ཁོ་རང་ཚོ་རྒྱལ་པོ་དང་ཁོ་རང་ཚོ་ད་ཡུམ་རྒྱལ་མོ་ཡོད་ས་ལ་ཁོང་ལོག་འགྲོ་བ་རེད། ལོག་འགྲོ་དུས་ག་ལེ་ག་ལམ་ཁར་འགྲོ་དུས་ཨ་ནི་འདི་ག་རང་ལ་ཨ་ནི་ཁོ་རང་ཚོ་གི་ད་གཡོག་པོ་དེ་ཚོས་ཁོང་ཚོ་ལ་བཙལ་ག་འགྲོ་བ་རེད། རྒྱལ་པོ་དེ་ཚོ་མ་སླེབས་པ། དེ་ནས་ད་གཡོག་པོ་དེ་ཚོ་ག་རེ་དགོས་རེད་ཟེར་ན། ད་རྒྱལ་པོ་ག་རེ་ཟེར་གོ། ཨ་ནི་དེ་སྟག་གིས་ཟས་ཡོད་པ་རེད། ག་ལེ་གནས་ཚུལ་དང་ཏོག་ཙམ་གོ་ནས་ཨ་ནི་ག་ལེ་ག་ལེ་བྱས་ནས་ཁོ་རང་ཚོ་ཕར་ལོག་འགྲོ་བ་རེད། དེ་དུས་ཏག་ཏག་ག་རེ་བྱུང་ཡོད་རེད་ཟེར་ན། ཨ་ནི་རྒྱལ་མོ་དེ་ཏོག་ཙམ་གཉིད་ཁུག་དུས་ཙམ་པ་ལ་ཡང་གཉིད་ལམ་ཅིག་བཏང་བ་རེད། གཉིད་ལམ་ག་འདྲ་བཏང་ཡོད་རེད་ཟེར་ན། སྤྱིར་བཏང་གཉིད་ལམ་དཔེ་མི་སྲིད་གཉིད་ལམ་ངན་པ་མང་པོ་བཏང་འདུག་ར། ཨ་ནི་གཉིད་ལམ་ངན་པ་ནང་ནས་ད་གཅིག་ཞུས་པ་ཡིན་ན། ཨ་ནི་ནམ་མཁའ་ལ་ཨ་ནི་ཕུག་རོན་གསུམ་ནམ་མཁའ་ལ་འཕུར་འགྲོ་བ། ཨ་ནི་ཕུག་རོན་གསུམ་འཕུར་འགྲོ་དུས་ཙམ་པ་ལ་ཨ་ནི་ཕུག་རོན་གཅིག་ལ་ཨ་ནི་ཁྲག་གིས་ཁྱེར་འགྲོ་བ། དེ་རྨི་ལམ་བཏང་བ་རེད། དེ་བཏང་དུས་ཨ་ནི་ག་ལེ་བྱས་ནས་རྒྱལ་མོ་གིས་གཉིད་ཧོབ་གང་སད་ནས་དེ་ནས་དེ་གནས་ཚུལ་དེ་འདྲི་དུས་ཙམ་པ་ཨོ་ད་ང་གི་དེ་བུ་ཆུང་ཤོས་དེ་ལ་བར་ཆད་འདྲ་བོ་བྱུང་ཡོད་ས་རེད་ཟེར་ནས་དཔེ་སེམས་ཁྲལ་བྱུང་བ་རེད། དེ་ནས་ཡར་མར་བྱས་ནས་ད་རྒྱལ་མོ་གི་གཡོག་མོ་དེ་ཚོ་སླེབས་རེད། ད་ཁོ་འགྲམ་མོ་འགྲམ་ལ་སླེབས་ནས་ག་རེ་ལབ་ཟེར་ན། ཨོ་ང་ཚོ་གི་ད་རྒྱལ་སྲས་ཆུང་ཆུང་ལ་ད་བར་ཆད་འདྲ་བོ་བྱུང་ཡོད་ས་རེད་གོ་སོང་ལབ་དུས་ཙམ་པ་དཔེ་མི་སྲིད་སེམས་ཁྲལ་ཆེན་པོ་ཆགས། དེ་སྐད་ཆ་དེ་ད་སུ་ལ་ལབ་ཕར་ཞུས་པ་རེད་ཟེར་ན། ཨ་ནི་རྒྱལ་པོ་རྩ་ལ་འགྲོ་ནས་རྒྱལ་པོར་ཞུས་པ་རེད། ད་ང་ཚོ་བུ་ཆུང་ཆུང་དེ་ལ་བར་ཆད་འདྲ་བོ་བྱུང་ཡོད་ས་རེད་ཟེར་ནས་ང་ལ་རྨི་ལམ་དེ་འདྲ་བཏང་སོང་། རྨི་ལམ་དང་ཚང་མ་བཤད་པ་རེད། ཨ་ནི་སྐད་ཆ་ཡང་དེ་འདྲ་གོ་ཡི་འདུག་ལབ་དུས། ཨ་ནི་རྒྱལ་པོ་གིས་ཁོ་ལ་སེམས་གསོ། རྒྱལ་མོ་ལ་སེམས་གསོ་བཏང་ཡ་ཞིག་ག་རེ་ཟེར་ན། ཨོ་སེམས་ཁྲལ་མ་བྱེད། ང་ཚོ་ད་བུ་དེ་ལོག་ཡོང་གི་ཡོད་ས་རེད། བར་ཆད་གང་བྱུང་ཡོད་ས་མ་རེད་ཟེར་སེམས་གསོ་བཏང་བ་རེད། དེ་འདྲ་བྱེད་ཀྱི་བྱེད་ཀྱི་སྒང་ལ་ཨ་ནི་བུ་ཆེ་བ་གཉིས། དགྲ་ཆེན་པོ་དང་ལྷ་ཆེན་པོ་གཉིས་ག་ལེ་ག་ལེ་བྱས་ནས་ངུ་གི་ངུ་གི་བྱས་ནས་ལོག་ཡོང་བ་ཁོང་ཚོ་མཐོང་བ་རེད། དེ་ནས་ད་ཁོ་རང་ཚོ་དཔེ་སེམས་ཁྲལ་བྱུང་རེད། ད་ག་རེ་ཆགས་ཡིན་ཟེར་ན། ཨ་ནི་ཁོང་ཚོ་གིས་དྲིས་རེད། ག་རེ་ཟེར། ད་ང་ཚོ་གི་བུ་ཆུང་ཤོས་ག་པར་འགྲོ་སོང་ལབ་དུས་ཙམ་པ་ལ། ཨ་ནི་ཁོང་ཚོ་གཉིས་ཁ་གྲག་ཡ་ཡོད་མ་རེད་ད། ཁོ་ཚོ་ངུས་བྱས་བསྡད་བསྡད་ཡོད། ད་ཁ་དེ་ཚོ་སྐམ་དེ་འདྲ་བྱས་ནས། ཨ་ནི་ག་ལེ་ག་ལེ་བྱས་ནས་ཨོ་ང་ཚོ་དེ་སྟག་གིས་ཟ་སོང་ཟ་ཚར་འདུག་ལབ་དུས་ཙམ་པ་ཨ་ནི་ཁོ་ཚོ་ད་ག་རང་ལ་ད་རྒྱལ་པོ་དང་རྒྱལ་མོ་གཉིས་ཀ་འདི་སྐད་ཆ་གོ་ནས་དྲན་མེད་དུ་བརྒྱལ་འགྲོ་བ་རེད། ཨ་ནི་དྲན་མེད་དུ་བརྒྱལ། དེ་ནས་ད་ཁོ་རང་ཚོ་ཡང་དྲན་གསོས་ནས་ག་ལེ་ག་ལེ་བྱས་ནས་ཨ་ནི་ཚུར་ད་གི་དེ་ག་རེ་ཟེར་བ། ཨ་ནི་ད་ལྟ་སྟག་མོ་གི་ད་བསྡད་ས་དེ་ལ་ཚུར་ཡོང་ནས་ཨ་ནི་ཁོ་རང་ཚོ་དེ་ལ་དཔེ་མི་སྲིད་ཀྱི་ད་སེམས་ལ་དཔེ་མི་སྲིད་སྡུག་བསྔལ་ཆེན་པོ་བྱུང་བ་རེད། ད་སྨྲེ་སྔགས་འདོན། ད་ང་ཚོ་ད་ལྟ་དེ་གསེར་འོད་དམ་པ་མདོ་ནང་ལ་བྱས་ན་དཔེ་མི་སྲིད་ཚིགས་བཅད་མང་པོ་དེ་འདྲ་གསུངས་འདུག་ར། དེ་ཚོ་ཞུས་མ་དགོས་བྱས་དཔེ་སེམས་ཕམ་པའི་གི་ད་སྐད་ཆ་མང་པོ་དེ་འདྲ་ཚིགས་བཅད་སྒང་ལ་ཡོད་པ་རེད། དེ་ཚོ་ད་ལྟ་ཞུས་མ་དགོས་བྱས་རྡོག་རྡོག་ཅིག་ཞུས་པ་ནི་སེམས་ཕམ་དེ་འདྲ་བྱས་ནས་ད་འདི་ཙམ་ལ་ཡང་བསྐྱར་ཁོང་ཚོ་རིལ་བ་རེད། དྲན་མེད་ཆགས་དེ་བྱས་ནས། ཨ་ནི་ག་ལེ་ག་ལེ་བྱས་ནས་དེ་ནས་ཁོང་ཚོ་ཡར་དྲན་པ་གསོས། དེ་ནས་ཁོ་ད་སྡུག་བསྔལ་ཚོ་མང་པོ་བཤད་ཀྱི་རེད་ད། ང་ཚོ་སྔོན་ལ་ཤི་ན་འགྲིག་གི་རེད་བ་ཟེར། ཁྱེད་རང་བུ་ཆུང་ཆུང་དེ་ཁྱེད་རང་ག་རེ་བྱས་ནས་དེ་ནས་སྔོན་ལ་འགྲོ་རེད་ཟེར་ནས་ཁོང་ཚོ་ད་མང་པོ་སྨྲེ་སྔགས་དེ་ཚོ་སྨྲེ་སྔགས་མང་པོ་འདོན་དེ་ནས་བྱས་པ་རེད། ཨ་ནི་མཐའ་མ་མཐའ་མ་ལ་དེ་ནས་ག་རེ་བྱུང་བ་རེད་ཟེར་ན། དེ་ནས་ཁོ་རང་སྲས་ཀྱི་ད་བུ་དེ་གི་དུག་ལོག་དང་ན་བཟའ་དང་དེ་ནས་དབུ་སྐྲ་སྐུ་རུས་དེ་ཚོ་ལ་བརྟེན་ནས་ཨ་ནི་མཆོད་རྟེན་ཅིག་བཞེངས་པ་རེད་ཟེར་ནས་འདི་ལབ་ཡོད་པ་རེད། དེ་ད་ལྟ་ངས་ག་རེ་ཞུ་བ་རེད་ཟེར་ན། ཕར་ཕྱོགས་ཀྱི་ང་ཚོ་ད་ལྟ་སྟག་མོ་གི་ད། སྟག་མོ་ལ་སྦྱིན་པ་བཏང་ས་ད་ས་གནས་ཏག་ཏག་ག་བ་ཡིན་པ་དེ་ང་ཚོ་ད་ལྟ་ས་ཆ་གཉིས་ཡོད་པ་རེད། དེ་འགྲམ་ལ་ཉེ་འགྲམ་རེད། ང་ད་ལྟ་ཕར་ལ་བི་ཌི་ཡོ་བཟོ་དགོས་དྲན་སོང་། ཡིན་ན་ཕར་ལ་དེ་བྱིའུ་གི་སྐད་བརྒྱབ་ནས་ངས་སྐད་གསལ་པོ་སླེབས་ས་མ་རེད་བསམ་སོང་། ཨ་ནི་དེ་ངས་དེ་པར་ནང་ལ་བཞག་གི་འདི་གཟིགས་རོགས་གནང་། ཨ་ནི་འདི་ལ་ས་ཆ་གཉིས་ཐམ་པ་ཡོད་པ་རེད། ཨ་ནི་འདི་ས་ཆ་གཉིས་འདི་ག་འདྲ་རེད་ཟེར་ན། ཨ་ནི་འདི་ག་རང་རེད་ཟེར་ང་ཚོ་རྩོད་རྒྱག་དགོས་ཡོད་མ་རེད། ག་རེ་ཟེར་ན། ད་འདི་སྐད་ཆ་འདི་བསྐལ་པ་མང་པོ་གི་སྔོན་སྐད་ཆ་རེད། དེ་ཡིན་དུས་ད་ལྟ་ང་ཚོ་ས་ཆ་འདི་རང་རེད་ཟེར་ཚོད་ཐིག་གི་ཡོད་མ་རེད། ད་ག་བ་ཡིན་ན་ཡང་ས་གནས་འདི་ག་རེད་ཟེར་ནས་ངོས་འཛིན་ན་འགྲིག་གི་ཡོད་རེད། འདི་ག་རང་རེད་ཟེར་ནས་ངོས་འཛིན་ཐུབ་ཀྱི་མ་རེད། ནས་ད་ས་ཆ་འདི་ག་རང་ལ་རེད་ཟེར་བསམ་ནས་ཨ་ནི་དད་པ་བྱེད་འགྲིག་གི་ཡོད་རེད། ཨ་ནི་དེ་ནི་ཞིག་ཡིན། དེ་ནི་ད་ལྟ་མཆོད་རྟེན་ཅིག་ཡོད་པ་རེད། དེ་མཆོད་རྟེན་དེ་ག་རེ་ཟེར་ན། ད་ལྟ་ང་ཚོ་ད་གནས་སྐོར་བ་དེ་གཙོ་བོ་མཇལ་དགོས་དེ་ད་སྟག་ཚང་དེ་ལས་འདི་ལས་སྟག་ཚང་ལབ་ན་མི་འདུག་སྟག་གི་དེ་བྲག་ཕུག་དེ་མཇལ་ལས་ཀྱང་གཙོ་ཆེ་བ་དེ་ག་རེ་ཟེར་ན་འོག་ལ་ད་མཆོད་རྟེན་དངོས་དེ་མཇལ་ཡ་དེ་གལ་ཆེན་པོ་ཆགས་ཡོད་པ་རེད། ད་མཆོད་རྟེན་དངོས་དེ་ག་རེ་ཟེར་ན་ད་ལྟ་ཁྱེད་རང་ཚོ་པར་ནང་གཟིགས་རོགས་བྱེད། ནི་འོག་ལ་ཡང་མི་མང་པོ་དང་དེ་ནས་ཅིག་སྐད་གསལ་པོ་སླེབས་ས་མ་རེད་བསམ་སོང་། འདི་པར་འདི་ད་ལྟ་ཁོ་རང་ཚོ་ད་ལྟ་གི་སྐུ་རུས་དང་དེ་ནས་ན་བཟའ་དབུ་སྐྲ་དེ་ཚོ་སྤངས་པའི་དེ་ནས་དེ་ནང་ལ་གཟུངས་གཞུག་ཁུར་ནས་དེ་ཕྱིས་སུ་ཕྱི་ལ་དེ་ནས་དེ་མཆོད་རྟེན་བཞེངས་པ་རེད་ཟེར་ནས་ད་བཞེངས་པ་རེད་གསུངས་ཡོད་པ་རེད། ད་འདི་ང་ཚོ་སྤྱི་བཏང་གི་ལོ་རྒྱུས་ཅིག་ད་ལྟ་ང་ཚོ་སངས་རྒྱས་ཀྱི་ད་འདི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གསེར་འོད་དམ་པ་མདོ་ནང་ལ་ད་ན། ག་རེ་ཟེར་དགོས་རེད། ད་ལྟ་འདི་ད་ཁོ་རང་རྒྱལ་སྲས་སྙིང་སྟོབས་ཆེན་པོ་ཟེར་དེ་སུ་རེད་ཟེར་ན། ཨ་ནི་སངས་རྒྱས་ཁོ་རང་སྐྱེ་བ་སྔ་མ་སྐབས་སུ་ཡིན་ཟེར་ནས་ད་གསུངས་ཡོད་རེད། དེ་མི་གཞན་པ་རེད་བསམ་པའི་བསམ་བློ་བཏང་ཡོད་རེད་ཟེར་ཡོད་མ་རེད་ཟེར་ནས་ད་ཁོ་རང་ཚོ་དགེ་སློང་དེ་ཚོ་དེ་ནས་གསུངས་ཡོད་པ་རེད། དེ་ནས་འདི་ནང་བཞིན་ཨ་ནི་སྟག་མོ་དེ་སུ་རེད་ཟེར་ན། ཨ་ནི་ད་ནི་གསེར་འོད་དམ་པ་མདོ་གཞིར་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས། སྐྱེ་དགུ་བདག་མོ། སྐྱེ་དགུ་བདག་མོ་ཟེར་དུས་ཁོ་རང་ཚོ་གི་ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡུམ་གཉིས་པ་དེ་ར་བ་པྲ་ཛཱ་པ་ཏི་ཟེར་བ་དེ་ཚེ་འདི་ལ་སྐྱེ་བ་ཆགས་པ་རེད། ཨ་ནི་རྒྱལ་པོ་ཤིང་རྟ་ཆེན་པོ་དེ་སུ་རེད་ཟེར་ན། ད་ལྟ་གི་རྒྱལ་པོ་ད་ལྟ་སངས་རྒྱས་བཅོམ་ལྡན་འདས་དོ་ཡབ་རྒྱལ་པོ་ཟས་གཙང་ཆགས་ཀྱི་ཡོད་པ་རེད་ཟེར་ནས་འདི་སངས་རྒྱས་ཁོ་རང་གིས་གསུངས་འདུག་ཨ་ནི་དེ་ག་ནང་བཞིན་སྟག་མོ། སྟག་གི་ཕྲུ་གུ་ལྔ་ཐམ་པ་ཡོད་ར། སྟག་གི་ཕྲུ་གུ་ལྔ་དེ་སུ་རེད་ཟེར་ན། ཨ་ནི་ད་ལྟ་ང་ཚོ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ད་ཆོས་འཁོར་དང་པོ་བསྐོར་ས་གི་ཨ་ནི་སློབ་མ་ལྔ་འཁོར་ལྔ་སྡེ་བཟང་པོ་ཟེར་དེ་རེད་ཟེར་ནས་དེ་འདྲ་ཞིག་གསུངས་འདུག་འོ་ལགས་སོ། དེ་ནས་དེ་འདྲ་ཞིག་ཡིན། ད་ལྟ་ད་གཙོ་བོ་ང་ཚོ་གནས་སྐོར་བ་དེ་མཇལ་དགོས་གཙོ་བོ་དེ་ད་མཆོད་རྟེན་འདི་ཆགས་ཀྱི་ཡོད་པ་རེད། ཨ་ནི་འདི་གནས་སྐོར་སླེབས་ཚར་རྗེས་ལ་ང་ཚོ་ག་རེ་བསམ། དགོངས་པ་ག་རེ་བཞེས་དགོས་ཟེར་ན། ད་གནས་སྐོར་བ་དེ་ཚོ་དགོངས་པ་ག་རེ་བཞེས་དགོས་ཟེར་ན། ད་འདི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྐྱེ་བ་སྔོན་མ་སྐབས་སུ་ལ་དེ་ནས་སྟག་མོ་ལ་སྦྱིན་པ་བཏང་བའི་གནས་དེ་རེད་ཟེར་ནས་ང་ཚོ་དྲན་དགོས་ཡོད་པ་རེད། སྤྱིར་བཏང་འདི་ནང་བཞིན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་དང་དེ་ནས་འདུལ་བ་དང་ད་དེ་ནས་མང་པོ་ནང་ལ་འདི་ད་སྟག་མོ་ལ་ཞུས་པའི་དེ་མདོ་དེ་ཚོ་ད་དེ་ནས་མང་པོ་ཡོད་པ་རེད། དེ་ནང་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་རེད། ད་ལྟའི་སྤྱིར་བཏང་དེ་ཚོ་མ་འདྲ་མ་འདྲ་ཡོད་རེད། དེ་ནས་དེ་རིང་ངས་ཞུས་ཡོད་དེ་མང་ཆེ་ད་གསེར་འོད་དམ་པ་མདོ་གཞིར་བྱས་ནས་ཞུས་པ་ཡིན། དེ་ནི་དེ་ནས་ཅིག་ཡིན། ཨ་ནི་ཕྱིས་སུ་དུས་ཚོད་བྱུང་བ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་ད་ལྟ་མདོ་མཛངས་བླུན་དང་དེ་ནས་འདུལ་བ་གི་དེའི་ནང་ལ་གསུངས་བཞག་པ་དེ་ཚོ་ཡང་ངས་མུ་མཐུད་ནས་ཞུ་ཡས་ཀྱི་འབད་བརྩོན་ཞིག་ཡིན། ལགས་སོ། ཐུགས་རྗེ་ཆེ།